ཁམས་བཟང་། ངའི་མིང་བསྟན་འཛིན་འཆི་མེད་ཡིན། ང་འཛིན་གྲྭ་བདུན་པའི་སློབ་མ་ཞིག་ཡིན། དེ་རིང་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ཀྱི་ཡིན། སྦལ་པ་ཆུང་ཆུང་དང་ཕོ་རོག་ནི་སྒྲུང་གི་རྩོམ་པ་པོ་དེ་སྣང་གསལ་བསྟན་འཛིན་ནོར་བུ་དང་ཚེ་རིང་ཆོས་སྒྲོན་ནས་གསར་རྩོམ་བྱས་བཞག་སྔོན་མ་སྔོན་མ་ལུང་པ་ཅིག་ནང་ལོགས་ལ་རྫིང་བུ་ཆུང་ཆུང་ཞིག་ཡོད་རེད། རྫིང་བུ་དེའི་ནང་ལ་སྦལ་པའི་པཱ་ལགས་དང་སྦལ་པའི་ཨ་མ་ལགས། སྦལ་པའི་སྤུ་གུ་གསུམ་ཡོད་རེད། ཉི་མ་གཅིག་སྦལ་པའི་པཱ་ལགས་དང་སྦལ་པའི་ཨ་མ་ལགས་ཀྱིས། བུ། པཱ་ལགས་དང་ཨ་མ་ང་གཉིས་ཁ་ལག་འཚོལ་བར་འགྲོ་མཁན་ཡིན། བུ་ར་རྩེད་མོ་རྩེ་བྱེད་སྡོད་ཨ། ག་ས་ག་ལ་མ་འགྲོ་ཨ་ལབ་ནས་ཨ་ནི་ཁ་ལག་འཚོལ་བར་ཕྱིན་པ་རེད། བུ་དེ་གིས་དུས་ཚོད་གང་འཚམ་ཅིག་ནས་ཨ་ནི་ཕར་མཆོང་ཚུར་མཆོང་བྱས་ནས་ཕྱིན་པ་རེད། ག་བ་ག་ས་ལ། དེ་ནས་ཤིང་སྡོང་གཅིག་གི་འོག་ལ་སླེབས་དུས་ཙམ་པ་ལ་ཨ་ནི་ཤིང་སྡོང་གི་རྩེ་ལ་ཕོ་རོག་ཅིག་ཀ་ཀ་ཨ་ནི་སྐད་རྒྱག་བསྡད་ཡོད་རེད། ཕོ་རོག་དེ་གིས་སྦལ་པ་ཆུང་ཆུང་དེ་མཐོང་བ་དང་ལམ་སེང་སྦལ་པ་ཆུང་ཆུང་དེ་དམ་པོ་ཟིན་བྱས་ཨ་ནི་འཕུར་ཕྱིན་པ་རེད། ཁོ་རང་གཉིས་འཕུར་བསྡད་པའི་སྐབས་ལ་ཨ་ནི་ཁང་པ་ཅིག་འགྲམ་ནས་འགྲོ་ཡོད་དུས་ཨ་ནི་སྦལ་པ་ཆུང་ཆུང་དེ་གིས། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་སྐད་ཅིག་ག་པར་ཟ་ག་ཕོ་རོག་ལགས། ཕོ་རོག་ལགས་ལབ་པ་རེད། ཕོ་རོག་དེ་གིས་གོང་ལའི་སྒང་ལ། གོང་ལའི་སྒང་ལ་ལབ་པ་རེད། ཨ་ནི་སྦལ་པ་ཆུང་ཆུང་དེ་གིས་ག་བ་ལ། ག་བ་ལ། དེ་རུ་ངའི་སྤོ་ལགས་དང་རྨོ་ལགས་ཡོད་རེད། ག་བ་ལ། ག་བ་ལ་ལབ་པ་རེད། ཕོ་རོག་དེ་གིས་སྦལ་པ་ཆུང་ཆུང་དེ་གོང་ལ་སྒང་ལ་མ་ཟ་བྱས་འཕུར་ཕྱིན་པ་རེད། གོང་ལ་ལབ་ན་ནི་ཁང་པའི་གཡས་གཡོན་ལ་ཡོད་རྒྱུ་གི་རྡོ་ལེབ་དེ་ཚོ་ལ་ལབ་དགོས་རེད། ཨ་ནི་དེ་ནས་གང་འཚམ་ཅིག་ནས་ཡང་སྦལ་པ་ཆུང་ཆུང་དེ་གིས། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་སྐད་ཅིག་ག་པར་ཟ་ག་ཕོ་རོག་ལགས། ཕོ་རོག་ལགས་ལབ་པ་རེད། ཕོ་རོག་དེ་གིས་མཆོད་རྟེན་སྒང་ལ། མཆོད་རྟེན་སྒང་ལ་ལབ་ནས་ལན་བརྒྱབ་པ་རེད། དེ་ནས་ཡང་སྦལ་པ་ཆུང་ཆུང་དེ་གིས་ག་བ་ལ། ག་བ་ལ། དེ་རུ་ངའི་ཨ་ཁུ་དང་ཨ་ནེ་ཡོད་རེད། ག་བ་ལ། ག་བ་ལ་ལབ་པ་རེད། ཡང་ཕོ་རོག་དེ་གིས་སྦལ་པ་ཆུང་ཆུང་དེ་མཆོད་རྟེན་སྒང་ལ་མ་ཟ་ནས་འཁྱེར་ཕྱིན་པ་རེད། གང་འཚམ་ཅིག་ནས་ཡང་སྦལ་པ་ཆུང་ཆུང་དེ་གིས་ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་སྐད་ཅིག་ག་པར་ཟ་ག་ཕོ་རོག་ལགས། ཕོ་རོག་ལགས་ལབ་པ་རེད། ཕོ་རོག་དེ་གིས་བྲག་རྡོའི་སྒང་ལ། བྲག་རྡོའི་སྒང་ལ་ལན་བརྒྱབ་པ་རེད། ཡང་སྦལ་པ་ཆུང་ཆུང་དེ་གིས་ག་བ་ལ། ག་བ་ལ། དེ་རུ་ངའི་ཨ་ཁུ་ཨ་ཞང་དང་སྲུ་མོ་ཡོད་རེད། ག་བ་ལ། ག་བ་ལ་ལབ་པ་རེད། ཡང་ཕོ་རོག་དེ་གིས་སྦལ་པ་ཆུང་ཆུང་དེ་བྲག་རྡོའི་སྒང་ལ་མ་ཟ་བྱས་འཕུར་ཕྱིན་པ་རེད། ཁོ་རང་གཉིས་འཕུར་བསྡད་དུས་ཐག་རིང་པོ་ནས་ཟམ་པ་ཅིག་འགྲམ་ལ་སླེབས་འགྲོ་ཡོད་པ་ཧ་གོ་དུས་ཨ་ནི་སྦལ་པ་ཆུང་ཆུང་དེ་ཡང་། ཕོ་རོག་ལགས། ཕོ་རོག་ལགས། ང་འདི་ནས་སྐད་ཅིག་ག་པར་ཟ་ག་ཕོ་རོག་ལགས། ཕོ་རོག་ལགས་ལབ་ནས་སྐད་ཆ་དྲིས་པ་རེད། ཕོ་རོག་དེ་གིས། ཟམ་པའི་སྒང་ལ། ཟམ་པའི་སྒང་ལ་ལན་བརྒྱབ་པ་རེད། ནི་སྦལ་པ་ཆུང་ཆུང་དེ་གིས། སྐྱོ་བ་ལ། སྐྱོ་བ་ལ། འདི་རུ་ངའི་སྤུན་མཆེད་སུ་ཡང་མེད། སྐྱོ་བ་ལ། སྐྱོ་བ་ལ་ལབ་པ་རེད། ཨ་ནི་ཕོ་རོག་དེ་དགའ་ཐག་ཆོད་བྱས་སྦལ་པ་ཆུང་ཆུང་དེ་ཟམ་པ་སྒང་ལ་བཞག་ནས། ཨ་ནི་ཁོ་རང་གི་གཤོག་པ་དེ་རྡེབ་རྡེབ་བྱས། ཨ་ནི་མཆུ་ཏོ་དེ་ས་ལ་བརྡར་བརྡར་བྱས་ནས་སྦལ་པ་དེ་ཟ་འགྲོ་བྱེད་དུས་ཙམ་པ་ལ། ཨ་ནི་སྦལ་པ་དེ་ཆུའི་ནང་ལ་དུ་ལུམ་ལབ་ནས་མཆོངས་པ་རེད། ཕོ་རོག་དེ་གིས་མིག་ཆེན་པོ་གཅིག་གདངས་ནས་བསྡད་པ་ལས་གཞན་པ་གང་ཡང་བྱ་ཐབས་རག་ཡོད་མ་རེད། ཨ་ནི་ཐུགས་རྗེ་གནང་། ད་རིང་ངས་ཨ་ནི་སྒྲུང་འདི་ད་ག་ཙམ་བཞག་གི་ཡིན། ཁྱེད་རང་ཚོས་སྙན་པོ་བྱུང་བའི་རེ་བ་ཡོད།